རྒྱབ་ས་ཡོད་ཙང་ཉམས་ཞེ་པོ་ཞིག་འདུག་ཉི་མ་ཁ་ཤས་སྐྱིད་པོ་རུ་བཅུག་བཟོ་ལྟ་ག་ལེར་སྤྲད་ཆོག་གི་རེད། ངས་སང་ཉིན་རང་མི་དང་བཅས་བཟོ་ལྟ་སྤྲད། རྫོང་གི་སྨན་ཁང་ནས་སྐྱིད་པོ་ག་རེ་བྱུང་སོང་ངས་བལྟས། ཡ། རང་གིས་རྩུབ་སྤྱོད་མ་བྱེད་ལ། ཡ་ཕེབས་པ། སྐུ་ངོ་གིས་བཀའ་མོལ་གསལ་པོ་གསུངས་སོང་། ཁོང་ལ་མ་བརྩིས་ན་ཡོང་གི་མ་རེད། རང་གིས་ཐབས་ཤེས་ཤིག་བཏང་རྗེས། ཁོ་བཟོ་ལྟ་སྤྲད་ཐུབ་པའི་སྒང་ལ། སྐུ་ངོ་གིས་ཆ་འཇོག་ས་མེད་པ་བཟོ་དགོས་རེད། ངས་ཤེས་སོང་། ལགས་སོ། ཡང་ངུམ་ན་ད། ངས་གོ་ན་གི་ཞུས་པ་ཡིན། རེད། ངས་ཞུས་པ་གསན་དང་། དེའི་ནང་ལ་ལྡེ་གུ་དང་སོ་མའི་ཕྱེ་མ་ཐག་བཅད་མཉམ་དུ་བཏུམས་ཡོད། མགོ་སྨན་ཡག་ཤོས་དེ་རེད། ཁྱེད་རང་ཡིད་ཆེས་གནང་དང་། ལགས་སོ། ཡང་ངུམ་ན་ད། དབུགས་ཡང་ངུམ་ན་ད། ཨ་ཆ། བཅུད་སྟོབས་དེ་ག་རེ་ཡིན་པའི་ཁུལ་རེད། མི་དུག་སོ་ལྡང་གི། ཁྱེད་རང་ཨ་ལས་སུ་མ་སྐྱོན་དང་། ད་དུང་དབུ་སྙུང་གི་འདུག་གས། ཡ། ཁོ་ནང་མི་འདུག་ཐབས་ཤེས་དེ་འདྲའི་ཡག་ལ། དབུ་སྙུང་དུས་གསུང་ཆེན་པོ་སྐྱོན་རྒྱུ་ཡོད་མ་རེད་ད། ད་ཧྥོ། ལོ། ཁོང་ལ་གསོལ་སྨན་ཏོག་ཙམ་ཏོག་ཙམ་ཕུལ་དང་། ཏོག་ཙམ་ནས། ཏོག་ཙམ་ནས་ད་དུང་ཅིག་འདུག་ན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དངོས་གནས་ལྷག་ཅིག་རང་རེད་འདུག་ཨོ། ཡ་ཐང་ད། ཡ་ཐང་ད། ག་རེ་གནང་སོང་། ཨོ། ཁོང་གིས། ཨོ། བྱ་ཤ་མཆོད་བྱས་མིད་པ་རུས་ཁོག་གིས་གང་བྱས་དོན་ཐུབ་མི་འདུག་གསུང་གི། བྱ་ཤའི་རུས་ཁོག་གིས་མིད་པ་གང་སོང་ལ། ལགས་རེད་ལགས་རེད། ད་ག་རེད་གང་ཤ། ལས་མ་ཞུ་ད། ད་ཧྥོ། ཨ་ཀྲུམ་རྒྱབ་ཆད་རྒྱུ་ཞུ་ད། ལགས་སེ། མིད་པ་གང་ཙང་ཨ་ཀྲུམ་གིས་ག་རེ་བྱེད་ག་ཟ་ཐུབ་མ་རེད། དངངས་སྐྲག་མ་གནང་ད། དངངས་སྐྲག་མ་གནང་། མིད་པ་འདི་ལས་ཕན་པ་ཡོད་མ་རེད། རྒན་ལགས། ཨ་ཀྲུམ་དེ། དེ་གས་པགས་པ་བཤུས་ད། ན་ཚ་དང་པགས་པ་གཉིས་ཀ་དགོས་མེད། ན་ཚ་དང་པགས་པ་གཉིས་ཀ་དགོས་མེད་ལ། ཨ་ནི་སྨན་བཅོས་ག་ནས་གནང་ག། ན་ཚ་དང་པགས་པ་དགོས་མེད། དཀྱིལ་གྱི་ནང་པགས་སྲབ་པོ་དེ་དགོས་ཡོད། མ་ཚིག་པ་བྱས་མེ་དཀར་སྐྲག་དེ་ནས་ཞིབ་ཞིབ་བཟོ་བྱས་ཁྱེར་ཤོག་ཨ། ལགས་སོ། ཕར་ཤི་ད། ཕར་ཤི་ད། ཕར་ཤི་ཨ། ཕར་ཤི་ཨ། མགྱོགས་མགྱོགས། ཕར་ཤི་ཨ། མགྱོགས་མགྱོགས། ཕར་ཤི་ཕར་ཤི། ཆེ་རེད། ཞལ་ཡར་གདངས་ཨ། མི་སྐྱོ་བཏང་ན། མི་སྐྱོ་བཏང་ན། ག་འདྲས་འདུག་མིད་པའི་ནང་ད་དུང་ཅ་ལག་འདུག་གས། མི་འདུག་མི་འདུག་དེ། སྒོ་ཆུང་ཆུང་འོག་དེ་རེད། ཏོག་ཙམ་མ་གཏོགས་ངའི་སྲོག་སྐྱེལ་འགྲོ་བྱས་བྱུང་ང་། དངོས་གནས་ཁྱེད་རང་ལྷ་ཅིག་རང་རེད་ད། ལྷ་ཅིག་རང་རེད་ཤག་ངའི་བུ་ག་དེ། ད་ཧྥོ། ད་དུང་ནད་པ་འདུག་གས། ཐུགས་རྗེ་གནང་ཨེམ་ཆི་ལགས། སྐུ་ངོས་ཁྱེད་རང་ག་རེ་གནང་སོང་ལགས། ང་ཡོད་རེད་པ། ལུས་པོ་བཅུས་བྱས། མགོ་ཡུ་འཁོར་མིག་རབ་རིབ་ཆགས། མགོ་ལྗིད་པོ་འདུག་ཞོགས་ཀས་གྲོང་ཆར་འགྲོ་རྒྱུ་བཞག་ནམ་ཕྱེད་ལ་རྔུལ་ནག་བརྒྱབ་བྱས། དཀའ་ལས་ཁག་པས་མ་ཚད། གཉིད་ལམ་སྡུག་ཅག་དེ་འདྲ་བཏང་གི། གོ་ཐོས་ལ་ཁྱེད་རང་ལྷ་ཅིག་རེད་ས། ལག་རྩལ་མཐོ་པོ་ཡོད་པ་འདྲ། ཁྱེད་རང་གིས་གཅིག་གཟིགས་དང་། ང་ད་དུང་ལོ་ག་ཚོད་བསྡད་པ་འདུག་ལགས། ཁྱེད་རང་གི་རྩ་ཁོག་ལ་བལྟས་ན་སྐུ་ཚེ་རིང་པོ་བཞུགས་པ་འདུག་ག་དངོས་གནས་རེད་པས་ལགས། ཨ་ནི་ག་རེ་བྱས་པ་ཡིན་ན། བཀའ་འདྲི་ཞུ་རྒྱུ། སྐུ་ངོ་ལ་སྐུ་ཟླ་ག་ཚོད་ཡོད་ན། མང་པོ་མེད། ཨ་ཅེ་ཇོ་གསུམ་ཡོད། ཨ་ལས། ཤེས་སོང་། ངས་ཁྱེད་རང་ལ་གསོལ་སྨན་ཅིག་ཕུལ་གོ། ཉི་མ་ཁ་ཤས་མཆོད་པ་ཡིན་ན། དྲག་རུ་ཞེ་དྲག་ཐེག་གི་རེད། ང་སྨན་ཅིག་བསྟན་གནང་དང་། ད་ཧྥོ། ལོ། ཞོར་ལ་སྐུ་ངོ་ཁོང་ལ་རུ་འཁྲུ་སྨན་མཆོག་ཅིག་ཕུལ་དང་། ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་གིས་གསོལ་སྨན་ག་རེ་ཕུལ་གནང་བ། ང་མ་བསྟན་ཡ་ག་རེ་རེད། ཁྱེད་རང་ཚོ་དབྱིན་ཇིའི་སྐུ་ངོ་གིས་སྐུ་ཟླ་ག་ཚོད་འཚོལ་ཆོག་གི་རེད། ཅི་རེད། དངོས་གནས་ལགས། ལགས་འོང་། གལ་སྲིད་ཨ་ཅེ་མང་དྲགས་ན་ཁྲིམས་ལས་འགལ་བྱས་བཙོན་ཁང་ལ་བཅུག་གི་རེད། བྱས་ན་སྨན་འདི་ཁྱེད་རང་ཚོའི་ལུང་པར་དགོས་ཡག་ཡོད་མ་རེད། ཁྱེད་རང་བཟི་ཡོང་མ་རེད། ཧ་ཙི་ག་རེ་ཡིན་ན། ཁྱེད་རང་གིས་ཨ་ཅེ་གསར་པ་ཁ་ཤས་འཚོལ་གནང་དང་ཨ་ནི་མཁྱེན་གྱི་རེད། ཡ་ཡ་མགྱོགས་མགྱོགས་མགྱོགས་ད། ག་བྱས་སོང་། ཨོ་ངའི་ཨ་ཅེ་རྣམ་དག་ཡིབ་ཅིག་དབུགས་ཆད་བཞག་ཟེར། Let's go. དབུགས་འབྱིན་རོགས་གྱིས། ཨ་ཙི་ཁྱོད་རང་ག་རེ་བྱེད་ཀྱི་ཡོད། ཁྱེད་རང་གི་ཨ་ཅེ་སྐྱབས་ཡག་ཆེད་དུ་ངས་དབུགས་འབྱིན་རོགས་བྱེད་ཀྱི་ཡོད། ཐེངས་ཀྱིས་ཁྱོད་རང་ངའི་ཨ་ཅེ་ཁ་སྐྱེངས་ཨ་ཅེ་ཅེ་ངས་ཁྱོད་རང་བསད་བཞག་ཁྱོད་ད་སྡོད་ཤིག་ད་སྡོད་ཤིག་ཁོ་ཕྱི་ནས་ངས་སྨན་པ་རེད། རང་གི་ཨ་ཅེ་སྐྱབས་ཀྱི་ཡོད་རེད། ཁོས་ངའི་ཨ་ཅེ་ཁ་སྐྱེངས་ཨ་འགྲོ་གི། སྨན་བཅོས་བྱེད་སྟངས་དེ་འདྲ་ཡོད་རེད་པས་ལགས། དེ་འདྲ་བྱེད་མཁན་ཡོད་རེད་པས་ཨ། ངས་དབུགས་འབྱིན་རོགས་བྱེད་ཀྱི་ཡོད། དབུགས་འབྱིན་རོགས་བྱེད་ཀྱི་ཡོད། ཁྱེད་རང་གིས་མཁྱེན་མ་སོང་ངས། ཐུས། ངས་ཧ་གོ་གི་ཡོད། ཁྱོད་རང་ངའི་ཨ་ཅེ་འདོད་རྔམ་བྱེད་ཀྱི། ད་རང་ཚར་རྒྱུ་ཡོད་རེད་མ་རེད་ཨ། རང་གི་ཨ་ཅེ་སྐྱབས་ཀྱི་རེད། ཡང་ན་ཕྱི་ནས་ངས་སྨན་པ་དེ་དང་རྩོད་པ་རྒྱབ་བྱས་བསྡད་མཁན་ཡིན་པ་ཨ། འདི་ད་ངའི་ཨ་ཅེ་སྐྱབས་དགོས་བྱུང་། ངའི་ཨ་ཅེ་སྐྱབས་རོགས་གནང་། ཟླ་བོ། ལགས། རང་ཕར་ཕྱིན་རྗེས་ནང་ཨ་མས་ཉིན་གུང་ཁ་ལག་བཟོས་ཚར་འདུག་གས་ཅིག་ལྟོས་ཤིག་དང་། དེ་རིང་ཉིན་གུང་སྒོ་ང་བཙོང་རྒྱབ་རྗེས་བསྔོ་རོགས་ཟེར་ལབ་བཞག་ཡོད། ལགས་སེ། ཞོར་ལ་བཙོང་ཏོག་ཙམ་འཁྱེར་ཤོག་ཨ། ལགས་སེ། ང་རང་ལས་ཀ་ཁོ་ཁོ་བྱས་གྲོད་ཁོག་ཡང་ལྟོགས་ཉེན་ར་བྱས་བྱུང་། ཨེམ་ཆི་ལགས། ཁྱེད་རང་ལས་ཞལ་ལག་ཞུ་ཚོད་མ་གནང་དང་། སྔོན་ལ་ངའི་ཨ་ཅེ་སྐྱབས་གནང་དང་། སྨན་པ་ཧྲི་ལགས། ཁྱེད་རང་དགོངས་པ་མ་ཚོམ། ཏོག་ཙམ་བཞུགས་དང་། ངས་དབུགས་མ་འབྱིན་པར་ཁོང་གསོད་ཐུབ་པ་ཞུས་ཆོག་ཡ། རྒན་ལགས། བཙོང་དེ་ད་དུང་མི་གནས་ཡོད། ཁྱེད་རང་བཙོང་གཅིག་པོ་ཕུལ་ན་ག་ནས་བྲིས་པ། ལགས་སེ། ངས་བཙོང་ཟ་ཡིན་ཟ་རེད་པས་ཨ། མ་ཤེས་ཤེས་མདོག་ཡོད་པས་སྐྱོར་དང་། ལགས་སེ། ཡ་ཙི་ཡ་ཀྱ། ལགས་སེ། ཨ་ཙི། ཨེམ་ཆི་ལགས། རྣག་ཁྲག་ཡོད་པས་ག་རེ་ཡིན་ན། ད་འགྲིག་སོང་། རྣག་ཁྲག་མ་ཐོན་པའི་སེམས་ཁྲལ་བྱུང་། རྣག་ཁྲག་བརྒྱབ་ཙང་ད་སྐྱབས་ཡག་ཡོད་རེད། ཨ་ཙི། ངའི་ཨ་ཅེ་དབུགས་གཏོང་གི། དབུགས་གཏོང་གི། ཨེམ་ཆི་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་ཟེར་ལབ་དགོས་མ་རེད། རྗེས་མ་ནས་གནས་ཚུལ་ག་འཕྲད་ནས་ཤི་རྒྱུ་བསམ་བསྡད་རྒྱུ་ཡོད་མ་རེད་ད། ཐག་གཅོད་མ་ཐུབ་པའི་དོན་དག་ག་རེ་ཡོད་རེད། ཕར་ཕྱིན་རྗེས་ངལ་གསོ་ཡག་པོ་ཞིག་རྒྱོབ། ལགས་སོ། ཁྱེད་རང་དངོས་གནས་ལྷ་ཅིག་རེད་ཤག་སྲོག་སྐྱོབ་དྲིན་ཅན་ཡིན། ཨེམ་ཆི་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་ཨེམ་ཆི་ལགས། ཐུགས་རྗེ་གནང་། ཕེབས། ཕེབས་ཤིག་ཨ་ཙི། རྒན་ལགས། མི་ངན་མང་ཆེ་ང་སྒུག་སླེབས་སོང་། ཟེར་ཡག་ལ་རྟེན་འབྲེལ་ཞུ་ག་ཡོང་མི་ས། ག་རེ། བྱམས་ལགས་ཀྱི་སྒོ་ཡར་ཁྱོན་ནས་མ་གཏོང་ཨ། ངས་མ་བཏང་ནས་ཆོག་པང་ཁོས་ཨུ་ཚུགས་བྱས་བྱས་ཡར་འཛུལ་ཡོང་གི། ཡ། ད་ག་རེ་མ་རྒྱུག་མ་རྒྱུག་ཞེས། སྨན་པ་ཞིག་ལ་ང་རང་ཚོ་གཙང་ཕྲུག་གྲོང་པ་ཡང་བསྐྱར་འདི་ནས་མཇལ་བྱུང་ང་ལ། མང་ཆེ་ཁ། ག་རེ། ཡང་ང་གཉིས་ཁྲིམས་ལ་འགལ་མཁན་ཡིན་པས་ཨ། ཨ་ཙི། ཡོང་ང་། ངས་ནད་པ་དེ་བལྟས་ཚར་སོང་ན་རང་མཉམ་དུ་ཡོང་ཆོག་རེད་བ་རེད་བ། ང་རང་ཚོ་རྫོང་དཀྱིལ་སྨན་ཁང་གེ་སར་བཙུགས་ཐུབ་དེ་ངས་ཆེད་མངགས་དེ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་ག་བཅར་བ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འགྲིག་སོང་། ང་ཚོའི་དེར་ཡོང་མཁན་ཚང་མ་ནད་པ་ཤ་སྟག་རེད། རང་དེ་འཚང་ཁ་མ་བརྒྱབ་ན་ཡོང་འདུག་ཡ། འགྲོ་རོགས་བྱེད། འགྲོ་རོགས་བྱེད། མར་འགྲོ་རོགས་བྱེད། ཨ་ཙི། ཡ། འགྲོ་རོགས་བྱེད། ཨ་ཙི། རང་ཡིན་ན་ཨ་ལས་ང་སྐད་ཆ་བཤད་ཚར་མེད་ད། ད་རེས་ང་ཡོང་དུས་ང་དེ་ལག་པ་སྟོང་པ་ཡོང་མེད་ད། ད་རེས་ཕ་ཡུལ་གཅིག་པ་རྟེན་འབྲེལ་ཞུ་ཡག་ཆེད་དུ་ཆེད་མངགས་རྩ་ཆེའི་སྨན་ཁག་ཅིག་ཁྱེར་ཡོད། བྱས་ཙང་ཁྱེད་རང་གིས་བཞེས་རོགས་གནང་། ལན་ཧྲི། ལགས། ཡ་ཡ་ཁྱེར་ཤོག་ལགས་སོ། ཡ་ལགས་སོ། དེ་སྲིད་ད། འདི་ཤ་བའི་ཁྲག་རིགས་ཡིན། འདི་དཀར་པོ་བྱེད་ཐུབ་བྱས། ཡུན་ནན་གྱི་སྡོང་ཕུང་། བོད་ཀྱི་ཁ་ཆེ་ཤ་སྐམ། ད་དུང་སི་ཁྲོན་གྱི་དབྱར་རྩྭ་དགུན་འབུ། དེ་མ་ཟད་ད་དུང་ཕྱི་རྒྱལ་ནུབ་ཕྱོགས་ཀྱི་ཕྱེ་ཐུག་ཡིན་ད། དེ་གས་ཚང་མ་རྫུན་མེད་འགྲོ་ཨ། ཨ་ཙི། རང་སྐད་ཆ་དེ་འདྲ་མ་ཤོད་གོ། རྫོང་དཀྱིལ་སྨན་ཁང་གེ་སར་བཙུགས་ཐུབ་དེ་ང་ཚོ་ཚང་གྲོང་ལུང་པའི་གཟི་བརྗིད་རེད་པ་ཨ། ང་མང་ཞིག་ཁ་གིས་སྨན་རྫུན་མ་ཁྱེར་བྱས་མཚན་ཤས་བཟོས་པ་ཡིན་ན་ག་པར་འགྲིག་གི་རེད་ཨ། མི་ང་ཁེ་བཟང་ལ་ག་ཚོད་རྔམ་པ་ཡིན་ནའི། མི་ང་ཡག་ཉེས་ཤེས་མཁན་ཅིག་ཡིན་ད་ཨ། ཨ་ནི་ཞི་ལགས་ཁྱེད་རང་ཚོ་ད་རེད་མ་རེད། རང་གི་ཅ་ལག་དངོས་གནས་ཡིན་ནའི་འདྲ་རྫུན་མ་ཡིན་ནའི་འདྲ། ང་སང་གང་ཡང་དགོས་མེད། ག་འདྲས་ཚུར་འཁྱེར་ཡོང་པ་ཡིན་ནའི་དེ་འདྲས་ཕར་འཁྱེར་འགྲོ་རོགས་བྱེད། ཨ་ཙི། སྨན་རྩྭ་རྩ་ཆེན་པོ་དེ་ཚོ་དེ་བུ་དང་སླེབས་ཚར་ཕར་དབོར་མཁན་ཡོད་མ་རེད། མ་ཟད་ལམ་ཁ་ལ་ཡ་ང་དཀའ་ལས་ཞེ་དྲག་བྱུང་། བྱས་ཙང་ཁྱེད་ རང་། རྒན་ལགས། ཁོས་ང་ཚོ་བལྟས་ཙང་མ་ལེན་པ་ཡིན་ན་ཨ་ནི་གྱོང་མ་རེད་པས་ལགས། ལྐུགས་པ་རང་རེད། མང་ཆེ་ཧ་གིས་ལོང་གོ་བཙོ་ཡག་མིག་རིལ་གྱི་ཆེད་དུ་ཡིན་པ་གསལ་པོ་རེད་བ། གལ་སྲིད་རེ་ཡག་མེད་པ་ཡིན་ན་དོན་མེད་གོ་མེད་ལ་རྩ་ཆེའི་སྨན་རྫས་དེ་ཚོ་སྐྱེལ་གྱི་རེད་པས་ཨ། ཉི་མ་ནུབ་ནས་ཤར་ན་ནི་གང་ཞིག་རང་རེ་ཡག་ག་རེ་ཡོད་གསལ་པོ་ཤོད་དང་། ང་རེ་བ་གང་ཡང་མེད། ང་གཙོ་བོ་འདི་ང་། ངའི་མདུན་ལ་རྐྱང་ཙི་སྐོམ་ཙི་བྱེད་དགོས་མ་རེད། སྐད་ཆ་ཡོད་ན་ཤོད་དང་། བཤད་སྲོལ་ལ་མཛུབ་གུས་གནམ་མ་ཕིས་ཕྱིར། བྱས་ཙང་ཁྱེད་རང་སྐུ་རྐྱང་གེ་སར་སྨན་ཁང་བཙུགས་དུས་ཏན་ཏན་སྐུ་ལས་ཁག་པོ་ཡོད་རེད། གལ་སྲིད་ཁྱེད་རང་ལ་ཕྱག་རོགས་བྱས་པ་ཡིན་ན་ངའི་བསམ་པ། མི་འདི་རང་མིན་འགྲོ་ཨ། ཨ་ཙི། ད་ག་རང་ད་ག་རང་ང་རང་གཉིས་དངོས་གནས་སེམས་པ་མཐུན་སོང་ང་། སེམས་པ་མཐུན་སོང་ང་། སེམས་པ་མཐུན་སོང་། ཡ། བྱས་ན་ང་རང་གཉིས་ད་ག་གཏན་འཁེལ་བ་ཡིན་ད་ལ། རྗེས་མ་ཁེ་བཟང་འདི་གའི་ད་ག་བག་ཤ། ཡ་ཡ་དེ་གི་ཤ། མང་ཆེ་ཧ། ང་སོ་ད་དེ་འདྲས་མེད། ཏེ་ཧྥུ། ལོ། དེ་འདྲ་ཞུ། དེ་རོགས་བྱེད། དེ་བཀའ་མོལ་ཡོད་ན་ག་རེ་གསུང་ཆོག་རེད། ཡང་མེད་ན་དྲུག་དང་བཞི་ཁྱེད་རང་དྲུག་ན་ངས་བཞི་བྱས། ལས་ངས་མ་རྩ་བཏང་པ་ཆ་བཞག་སྨན་རྫས་དེ་གའི་ཕྱིར་མར་གཡུག་ཤོག་དེ་འདྲ་མ། ཨ་ཙི་དེ་འདྲ་མ་རེད། དེ་འདྲ་མ་རེད། ཡང་མེད་ན་གསུམ་དང་བདུན་ཁྱེད་རང་དྲུག་ན་ངས་གསུམ་བྱས། གཡུག་འདུག་མར་གཡུག་བྱེད། ནམ་ཞོག་དུས་ཙང་མེ་ཏོག་ཚང་མ་ཡལ་འགྲོ་གི། ད་མེ་ཏོག་ཡག་སེ་ཁྱེར་བསྡད་མི་འདུག་ཨ། སྦྱིན་བདག་ལགས་ཁྱེད་རང་ག་རེ་གནང་སོང་། ཨ། ཁྱེད་རང་ང་གསང་བ་མ་གནང་དང་། ཞི་ལ་ལགས་ཕྱིན་རྗེས་ལོ་གཅིག་ཙམ་འགྲོ་གི་རེད། ཁྱེད་རང་ལ་ཡིད་བསྐུར་བཅུག་གས། རྒྱུ་འབྲས་མེད་པའི་མི་དེ་ཡིན་ན། ཟུར་ཟའི་གསར་པ་ཞིག་བཙལ་རྗེས་ཁྱེད་རང་བརྗེད་མེད་འགྲོ། ལས་སླ་པོ་བཞག་རྒྱུ་ཡོད་མ་རེད། ཁོང་ཟུར་ཟའི་གསར་པ་རྙེད་པ་ཡིན་ནའི། ང་ག་རེ་བྱེད་ཡ་ཡོད་རེད། ཁོ་རང་ཐོན་དུས་རེད། བཀའ་མོལ་དེ་འདྲ་གསུང་དོན་མེད། ཁྱེད་རང་ལྟ་བ་མཐོ་པོ་ཡོད་པ་ངས་རྒྱུས་ཡོད། ཐུགས་ལ་བབ་ཁག་པོ་ཡོད་རེད། ཡིན་ནའི་ཁོང་མི་ལ་ཤོར་ན། ཤོར་ཕྱིར་ད། ཁྱེད་རང་ཤོད་དང་། ངས་ག་རེ་བྱེད་ཡ་ཡོད་རེད། ཁོང་འཚོལ་ག་ཐད། མི་ཚོ་བཟའ་མི་བཟའ་ཚང་ཡོད་རེད། ག་འདྲ་འཚོལ་ག་འགྲོ་རེད། ཁོང་འཚོལ་བྱས་ག་རེ་བྱེད་ཡ་ཡོད་རེད། ཁྱེད་རང་ཁྱིམ་གཞིས་སྤོས་རྗེས་ལོ་ཡག་ས་གེ་སར་བཙུགས་ན། འདི་ལས་གཡུག་ཤོག་ང་རང་སེམས་སྐྱོ་རོགས་རེད། གལ་སྲིད་ཁོང་ཐུགས་ལ་ཡོད་ན། ང་ཕར་སུན་མདོག་ཁ་པོ་རེད། མི་བློ་ལ་མེད་ན། ང་ཕྱི་ནས་སྟོང་པ་རེད། ཁྱེད་རང་ཡིན་ན་སྐྱབས་ཡག་བསྡད་མི་འདུག་ཐད་དོ། ཆེ་ལགས། ལྟོས་ཨ། ངས་དྲན་མ་སོང་། ལྷ་རྗེ་ཁྱེད་རང་གིས་ང་ངོ་མཁྱེན་མ་སོང་ངས་ལགས། ང་མགོ་ལ་ཤོ་སྐྱེས་ཏེ་ཉལ་དེ་ཡིན། ཁྱེད་རང་གི་གསོལ་སྨན་ཞུས་པ་ནས་བཟུང་། ཁྱེད་རང་གཟིགས་དང་། ངའི་མགོའི་སྒང་གི་ཤོ་སངས་དྲག་ཕྱིན་སོང་། བྱས་ན་ཨ་ཅེ་རག་བྱུང་། རག་བྱུང་། དེ་རིང་ངས་ཁྱེད་རང་ལ་སྒོ་སྨན་ཞིག་ཕུལ་ག་བཅར་བ་ཡིན། ཨ་ལས། དཔྱིད་ཀྱི་རླུང་བུས་སྔོ་ལྗང་ལོ་འདབ་རྒྱས། ཡོང་ང་། ཡ་ཆེ། ཏོ་ཕོ། ལོ། ཐུགས་རྗེ་གནང་ཞུ། ཁོ་ཚོ་སྒོ་སྨན་ཡར་ཁྱེར། ཐུགས་རྗེ་གནང་། ཡར་ཕེབས་དང་། ཨེམ་ཆི་ཞི་ལགས། ཁྱེད་རང་གི་གསོལ་སྨན་ཞུས་པ་ནས་བྱས་ངའི་རྐང་པ་སངས་དྲག་ཕྱིན་ཤག་ཁྱེད་རང་གཟིགས་དང་། དེ་རིང་ང་སྒོ་སྨན་ཞིག་ཕུལ་ཡག་ཡོད། ཁྱེད་རང་གིས་ཕྱག་བཞེས་གནང་རོགས། ཡོང་ང་། གསོ་རིག་ལག་རྩལ་མཁས་པས་རྐང་པའི་ནད་གདུང་སེལ། ཡོང་ང་། ཐུགས་རྗེ་གནང་། ཐུགས་རྗེ་གནང་། སྒོ་སྨན་ཡག་དུས། དྲིན་ཆེན་ཁྱེད་རང་གིས་ང་ངོ་མཁྱེན་གྱི་ཨ་ཡིན། རང་། ང་ཁྱེད་རང་ལ་ན་ཚ་བསྡད་ཅིག་སྤུ་གུ་བཀོག་མཁན་དེ་ཡིན། ཨ་ལས། ངས་དྲན་གསོས། ཆང་ས་བརྒྱབ་རྗེས་ལོ་6་ཕྱིན་ནས་བུ་རྒྱུད་མེད་པ་བྱས། སོ་སོས་མ་འཇོན་ནས་ཨ་ཅེ་ཡར་ལ་བཙུགས་མཁན་དེ་རེད་པ། ག་འདྲ་འདུག་སྤུ་གུ་བྱུང་སོང་ངས། སྤུ་གུ་བྱུང་སོང་། བྱུང་སོང་། གཅིག་གིས་མ་ཚད་ད་དུང་གཉིས་སྐྱེས་བྱུང་། འགྲིག་ཤག་འགྲིག་ཤག་ཨ་ཙི། ངས་ཁྱེད་རང་ལ་སྒོ་སྨན་ཕུལ་ཡ་ཡོད། ལྷ་རྗེ་ཡང་ཆ། ཡི་གེ་འདི་ཆེ་མདོག་ལ། རྒན་ལགས། ད་སྒོ་སྨན་བཞག་ས་མི་འདུག་ག་པར་བཞག་དགོས་རེད། སྤུ་གུ་ཚོམས་ཆེན་ནང་བསྡད་ཤོག་གོ་བྱུང་ངས། སྤུ་གུ་ཚོམས་ཆེན་ནང་། ཚོམས་ཆེན་ནང་བསྡད་ཤོག་ལྷ་རྗེ་ཞི་ལགས། ཡར་ཕེབས་དང་། ལྷ་རྗེ་ཞི་ལགས། ཡར་ཕེབས་དང་། ལྷ་རྗེ་ཞི་ལགས། བཀྲ་ཤིས་བདེ་ལེགས་ཞུ་དང་། བཀྲ་ཤིས་བདེ་ལེགས། སྐུ་ངོ་ལུའུ་ལགས། ཁྱེད་རང་ནི་ག་རེ་གསུང་གི་ཡོད་རེད། འདིར་ཕེབས་དང་། སྐུ་ངོ་ལུའུ་ལགས། ཁྱེད་རང་གིས་ག་རེ་གསུང་གི་ཡོད་རེད། ཁོང་ཚོས་གང་བྱུང་མང་བྱུང་བཤད་ནས་གཡུག་ཞོག་གལ་སྲིད་ཁྱེད་རང་གིས་དེ་འདྲས་གསུངས་རྗེས་བླ་མའི་ཝང་ལགས་ཀྱིས་མཁྱེན་པ་ཡིན་ན་ཨ་ནི་ང་ཐར་པ་བཏང་མ་ད། ཨ་ལགས། ཁོ་ཞེད་ཡ་ག་རེ་རེད། ཁྱེད་རང་འཛོམས་སྐྱིད་སྨན་ཁང་བཙུགས་རྗེས་ལོ་གཅིག་འཁོར་ནས་ཁོ་ག་རེ་བྱེད་ཡ་འདུག་དེ་འདྲས་བྱུང་ན་ད་སྟབས་ཡག་དབང་ཆེན་པས་ཕྱི་རྒྱལ་སྨན་པ་གཅིག་གིས་ཁྱེད་རང་མཇལ་འདོད་གནང་གི། སྨན་པ་ཞི་ལགས་རེད་པས། རེད། སྐུ་ཞབས་ཞི་མི་སི་རེད། ཁ་སང་ང་རང་ཚོ་པར་རྒྱབ་མཁན་དེ། རེད་རེད་རེད། ཁོང་གིས་སྨན་ཁང་ཞིག་བཙུགས་གནང་ཤག་ཡིན་ནའི་དེ་ཀྲུང་ལུགས་སྨན་ཁང་མ་རེད། ཕྱི་ལུགས་སྨན་ཁང་རེད། ཨ་ལས། ཁྱེད་རང་ཡིན་གཅིག་ཕ་གིར་གཟིགས་ག་ཕེབས་རོགས་གསུང་གི། སྣང་དག་མེད། དུས་ཚོད་ཅིག་བཟོས་རྗེས་ང་རང་གཉིས་མཉམ་དུ་ཐད་དོ། ལགས། ཞི་ལི་ལགས་ཟེར་མཁན་དེ་བཙོན་ཁང་གཅིག་གི་མི་ཤི་བ་ལས་གསོས་བཅུག་ཤག་དངོས་གནས་དེ་བསམ་ཡུལ་ལས་འདས་སོང་ཨ། ཕལ་ཆེར་འཁྲབ་པ་ཡིན་འགྲོ། གཅིག་གིས་རྣམ་དག་རྒྱག་པ་བྱས། གཅིག་གིས་སྐྱག་པ་བྱས་པ་རེད། ཡིན་ནའི་ཡུལ་ཐབས་སྤྱད་རྗེས་མགོ་ནད་བཅོས་འདུག་ག་ཕལ་ཆེར་རླུང་རྟ་རྒྱུག་རྗེས་ལམ་ལ་ཕྱིན་པ་ཡིན་འགྲོ། བྱས་ཙང་བྱས། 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 ཁོང་གི་སྨན་ཁང་ནང་ལ་ནད་པས་སྐྱེས་པའི་སྒོ་སྨན་གྱིས་ཁེངས་བྱས་དངོས་གནས་ཉམས་དོད་པོ་ཞེ་དྲག་འདུག་ཨ། དངུལ་ཏོག་ཙམ་བཏང་ན་སྒོ་སྨན་ག་རེ་དགོས་ནའི་ཉོ་ཡག་ཡོད་རེད་པ། བྱས་ཙང་། ངས་བལྟས་ན་ཞི་ལི་ལགས་ལ་འཇོན་ཐང་གང་ཙམ་འདུག་ག་ཁུངས་ལུང་མེད་པའི་འཇོན་ཐང་རང་རེད། ཁུངས་ལུང་ཡོད་ནའི་མེད་ནའི་ན་ཚ་བཅོས་ཐུབ་ན་ཡག་པོ་རེད་པ། རེད་རེད་རེད། པ་རེད་ཟེར་མི་འདུག་རེད་ཤག་དངོས་གནས་རེད་ཤག་སྐུ་ངོ་ཝང་ལགས་ལོག་ཕེབས་པས། ངས་གོ་ཐོས་ལ། འཛོམས་སྐྱིད་སྨན་ཁང་ལ་ནད་པས་སྒོ་སྨན་ཞེ་དྲག་བསྐྱལ་ཤག་ཟེར་གི། དེ་འདྲས་རེད་པས། ལགས་རེད། བསྐྱལ་དེ་བསྐྱལ་ཤག་ཡིན་ནའི་ཡ་མཚན་ཁྱད་མི་འདུག་བྱས་ན་རང་གིས་ཤོད་དང་། སྒོ་སྨན་དེ་ཚོའི་སྒང་ག་རེ་བྲིས་འདུག་སྲོག་སྐྱོབ་ལྷ་རྗེ་ཟེར་ཡ། གྲོངས་ད། ཨོ། འདས་ལོག་མཐུ་ཆེན་ཟེར་ཡ། སྐྱེ་རྒ་ན་འཆིའི་རང་དབང་ཡོད་མ་རེད། འདས་ལོག་མཐུ་ཆེན་ཟེར་ཡག་མིང་འདི་འདྲས་གང་བྱུང་མང་བྱུང་འབོད་ཆོག་གི་མ་རེད། ད་དུང་ལྷ་རྗེ་ཧོ་ཐོག་སྤྲུལ་པ། ད་དུང་འདི་འདྲས་བྲིས་འདུག་པས། ལའོ། ཨོ། ལྷ་རྗེ་བན་ཆོས་ཀྱི་སྤྲུལ་པ། དཔེ་སྲིད་དོ་མེད། མེས་པོའི་མཚན་སྙན་གྲགས་ཚང་མ་ཁོར་སྤྲད་ཤག་ད་དུང་ཟེར་ཡ་སྔར་བྱོན་མ་མྱོང་བའི། བྲིས་བྲིས། ཁོས་སྔོན་བྱོན་མཁས་པ་ཚང་མ་སྣང་མེད་བཏང་རྗེས། དཔེ་སྲིད་ཀྱི་མ་རེད། མགོ་ལོག་ཚང་མ་ལྐུགས་པ་ཁྱེད་ཚོས་སྐྱེས་སོང་། ཁོ་དང་པོ་ནས་ཐག་གཅོད་བྱས་བཞག་ཡོད་ན། ད་ལྟའི་རྙོག་དྲ་འདི་ཚོ་ཡོད་མ་རེད། ངས་ག་དུས་ནས་ལག་པ་བཀྱག་རྩིས་བྱས་བསྡད་ཡོད། ཡིན་ནའི་ཁྱེད་རང་གིས་སྐུ་ངོ་གི་ངོ་ལ་གཟིགས་དགོས་གསུང་གི་རེད། བྱས་ཙང་། ཐབས་ཤེས་ཤིག་བཏང་དགོས་ཀྱི། གྲོང་གསེབ་པའི་ཨེམ་ཆི་ཁོ་སྐད་ས་རླུང་རྟ་རྒྱུག་དྲགས་ཤག་ཁོ་རྩུབ་བྱེད་དགོས་རེད། འཇམ་བྱེད་དགོས་རེད། སྐུ་ངོ་ཅིང་ལགས་ཀྱིས་ཁོ་ལྟ་སྐྱོང་བྱེད་རོགས་གསུངས་རེད། མངོན་གསལ་དོད་པོ་བྱས་ན་ཡག་པོ་མི་འདུག་དེ་ལས་འཇམ་བྱེད། ཁྱེད་རང་གིས་གསུངས་ན། རང་ཤོད་དང་། ན་ཚ་བཅོས་ཁག་ཤོས་ག་གི་རེད། དབུགས་འཚང་བ། གླང་ཤུའི་ནད། ཨ་ཙི། རང་དེ་འདྲའི་ལྐུགས་པ་ལ། བྱས་ན་ཁྱེད་རང་གིས་གསུངས་དང་། གུས་པས་ཤེས་སོང་། ཚང་མ་ཤེས་སོང་། བྱས་ན་དོན་དག་འགྲུབ་པར་འགྱུར། ལགས་སེ། ཁྱེད་རང་ཐུགས་བདེ་པོ་གནང་ཞིག་ངས་འཛོམས་སྐྱིད་སྨན་ཁང་ལ་མིང་ཆད་བཟོ་མ་ཐུབ་ན་ཁྱེད་རང་གདོང་གཏིང་མེད། ལྷན་རྒྱས་གཉིས་བཞུགས་དང་། ལྐོག་པའི་སྐྱོ། ལྷན་རྒྱས་ཚོ། ལྐོག་པའི་ཆོས་དང་། ཨ་ཙི། རྒན་ལགས། མི་དེ་སུ་རེད། འདི་འདྲའི་ཉམས་ལ་ཨ། ཧ་ལས་ཧོན་ཐོར་མ་བྱེད་ད། མ་སྡོད། ལགས་སོ། ཤ་ནི་ཐབས་སྐྱོ་མདོག་ལ། བྱས་ན་ཁྱེད་རང་མཆོད་དང་། དེ་ལྐོག་པའི་ས་ལེས། མངར་ཆ་ཏོག་ཙམ་སྐྱོན་དང་ཞིམ་འགྲོ་གི་རེད། དེ་མངར་ཆ་རེད་པས། རེད། ཏ་ཧྥུ་ཡ། ལགས། ལགས་སོ། སྐུ་ཞབས་ཞིག་ལགས། ཁྱེད་རང་གིས་ནད་པར་སྨན་བཅོས་གནང་པ་ངས་མཇལ་བྱུང་། ཁྱེད་རང་ཚོའི་བཅོས་ཐབས་དངོས་གནས་ཧང་སང་ཡག་རེད་ཤག་ང་ཚོའི་བཅོས་ཐབས་གཟིགས་འདོད་འདུག་གས་ལགས། ལགས་ཡོད། ངའི་ཤེས་འདོད་ཆེན་པོ་ཡོད། ང་ད་ལྟ་ནད་པ་གཅིག་ལ་གཤག་བཅོས་བྱེད་དགོས་ཡོད། ཁྱེད་རང་གིས་སློབ་སྟོན་གནང་ག་ཕེབས་རོགས་གནང་། གཤག་བཅོས་ལ། ལགས་སོ་ལགས་སོ། ཐུགས་འཛེམ་གནང་དགོས་མ་རེད། ངས་ཁོ་ཚོ་གྲ་སྒྲིག་བྱས་བཅུག་ཁྱེད་རང་ཕེབས་དང་། ལགས་སོ། ཕེབས་དང་། ཨེམ་ཆི་ཞིག་ལགས། ངས་བཀའ་མོལ་སྔ་ས་ནས་ཞུ་གི་ཡིན་ད། གཤག་བཅོས་ཟེར་ཡག་དེ་མི་གང་བྱུང་མང་བྱུང་གིས་ལྟ་ཡག་མི་འདུག་ག་རེ་ཡིན་ན། ཤ་ཁྲག་དམར་དམར་འཛག་འཛག་བྱས། ཁྱེད་རང་གིས་ཨ་ར་བསྟན་ཨ་ཡོང་། ངས་ནད་པ་ག་འདྲས་ཅིག་ནས་ཐུག་མྱོང་ཡོད། ཁྱད་ཡོད་མ་རེད། ཡ། འདི་མཆོད་དང་། འདི་ལ། རེད། རྒན་ལགས། འདི་ག་རེ་རེད། དེའི་ངོ་ཤེས་མི་འདུག་གས། ལོ། པགས་པའི་ནང་ཆུ་རེད་བ། ཨ་ཙི། འདི་འདྲའི་ཕངས་ལ་ཨ། པགས་པའི་ནང་ཆུ་ཡག་པོ་དེ་འདྲའི་ཆུ་ནང་ལ་སྦངས་བྱས། གལ་སྲིད་སི་པན་རྒྱབ། ཨེ་མ་མཉམ་དུ་བརྔོས་པ་ཡིན་ན་ཅི་ལས་མི་འགྱུར་ཆོག་རེད། དེ་ཚོ་པགས་པའི་ནང་ཆུ་མ་རེད། ལགས། འདི་མིའི་གློ་དང་མཁལ་མ། རང་གི་ལག་པའི་དེ་མིའི་སྙིང་རེད། ཨ་ཙི། འདི་རྒན་ལགས་འདི། དེ་ཚོ་ཚང་མ་མིའི་དོན་སྣོད་རེད་པས། ལགས་རེད། མི་ཤི་སོང་ན་དེ་གས་བཀོག་བྱས་སྨན་ཆུ་ནང་སྦངས་བཞག་རེད། ཚན་རིག་ཞིབ་འཇུག་བྱ་ལ་ཕན་ཐོགས་རེད། རྒན་ལགས། ཁོང་གིས་ག་རེ་གནང་གི་ཡོད་རེད། ཨ་ཙི། གྲོད་ཁོག་བཤལ་གི། རྒྱུ་མ་ཡང་ཐོན་ཡོང་གི། ང་མགོ་ཡུ་འཁོར་གི། ཤ་ནི་ཟ་རྒྱབ་འདུག་ཨེམ་ཆི་བྱས་ན་དེའི་བཤད་ཡག་ག་རེ་ཡོད་རེད། ང་ནི་མགོ་ཡུ་འཁོར་མ་བཅུག་ཨ་ཙི། རྒན་ལགས། རྒན་ལགས། ཨེམ་ཆི་ལགས། ཁྱེད་རང་ག་གནང་མ་སོང་ཨ། ངས་ཁྱེད་རང་ཞུས་བྱུང་ཨ། ཁོ་རང་ཚོའི་གཤག་བཅོས་ལ་མི་གང་བྱུང་མང་བྱུང་གིས་གཟིགས་ཡ་མི་འདུག་སྐུ་ཞབས་ཞིག་ལ་སྨན་ཐུམ་ཁྱེར་བྱས་རིལ་གནང་བྱུང་བས། གནང་མི་འདུག་དཀའ་ལས་དཀའ་ལས་ཁག་དྲགས་ཤག་ང་ཚོའི་གཤག་བཅོས་གཟིགས་བྱས་དགོངས་ཚུལ་ག་རེ་འདུག་ལགས། བསམ་ཚུལ་ལ། ཧང་སངས་སོང་། དངོས་གནས་ཧང་སངས་སོང་། ཁྱེད་རང་གིས་མི་དེ་རུས་ཁོག་དངོས་གནས་བཀོག་གནང་པས་ལགས། དངོས་འབྲེལ་དྲང་འབྲེལ་ཡིན། ཁོང་གི་རྩིབ་མ་ཆག་བྱས་ཕན་ཐོགས་ཡ་བསྡད་མི་འདུག་བྱས་ཙང་འདི་ཚུར་བཀོག་པ་ཡིན་ན་སྲོག་ལ་ཉེན་ཁ་བཟོ་གི་མ་རེད། མིའི་རྩིབ་མ་ཕར་འཐེན་ཚུར་འཐེན་བྱེད་ཡ་ཡོད་རེད་པས། ཡོད་གོ་ཆུང་། ཁྱེད་རང་གི་རུས་ཁོག་གཏུབ་ཡ་ཡོད་རེད་ད། ང་འདི་འདྲས་བྱེད་ཕོད་མི་འདུག་ཁྱེད་རང་གིས་ངའི་རུས་ཁོག་ག་གི་ག་པར་ཡོད་མེད་ག་འདྲས་མཁྱེན་གྱི་ཡོད། ངའི་ལུས་པོ་ཚང་མ་པགས་པས་བཏུམས་བཞག་ཡོད། ངས་ཤེས་གོ་ཆུང་། དཔེར་ན། ཁྱེད་རང་གི་ལུས་ལ་རུས་པ་206་ཡོད་རེད། 206་ལ། རྐང་གཅིག་གིས་མང་ང་དང་རྐང་གཅིག་གིས་ཉུང་ང་ཡོད་མ་རེད་པས། རེད། 206་རེད། བྱས་ན་ངའི་དགེ་ཕྲུག་ལ། 206་རེད་ད། ལགས། རྒན་ལགས། ངའི་རུས་པ་དང་ཁྱེད་རང་མང་ཉུང་ཆ་རེད་འདུག་ཨ། ང་གཉིས་ཀྱི་རུས་པ་མང་ཉུང་གཅིག་པ་རེད་ལ། ང་དགེ་རྒན་རེད་ད། བྱས་ན་སྐུ་ངོ་ལུའུ་ལགས། ཁོང་ལས་206་རེད། ཨོ། བྱས་ན་ཁྱོ་ག་དང་སྐྱེ་དམན་རུས་ཚན་ཆ་རེད་པས། ཚང་མ་206་རེད། བྱས་ན་ཁྱེད་རང་ཚོའི་ལུས་ལ། 206་ཡིན་གོ་ཆུང་། ཨོ། རིགས་རྒྱུད་མ་གཅིག་པ་ཚང་མ་ཆ་ཡིན་པ་རེད། མི་ཚང་མ་གཟུགས་སྟོབས་ཆེ་ཆུང་། ཕོ་མོ་རྒན་གཞོན་སུ་ཡིན་ནའི་ལུས་པོའི་སྒང་གི་རུས་ཁོག་ཚང་མ་ཆ་རེད། དེ་འདྲས་སོང་ཙང་། མི་ཚང་མའི་ལུས་ཕུང་འདི་རུས་ཚན་206་ལས་གྲུབ་ཡོད་རེད། སྐུ་ཞབས་ཞི་ལགས་ཁྱེད་རང་ཐུགས་ལ་བབས་སོང་ངས། ཕྱིན་སོང་། བློ་ལ་རྦད་དེ་ཕྱིན་སོང་། ག་ནས་གཟིགས་པ། ཏ་ཧྥུ། ལོ། རྗེས་མ་ང་རང་ཚོས་འདི་འདྲས་ཅིག་ཉོ་གི་ཡིན་ད། འདི་ངས་དབྱིན་ཇིའི་ལུང་པ་ནས་ཉོས་པ་ཡིན། ཨ་ལས། ཁྱེད་རང་གི་ཐུགས་ལ་བབས་སོང་ན་ངས་ཁྱེད་རང་ལ་ཕུལ་ཆོག་ཐུགས་རྗེ་གནང་། ཏ་ཧྥུ་མགྱོགས་པོ་ཞུས་ཤིག་ལགས་སོ། ཨོ། ཡིན་ནའི། ཁྱེད་རང་ཚོ་ཀྲུང་ལུགས་ལ་འདི་དགོས་མ་རེད། ཁྱེད་རང་ཚོས་ཕྱག་འཚལ་ཟེར་ན་ལྕེ་ལ་གཟིགས་ཟེར་ན། རྩྭའི་སྡོང་པོ་དང་ཤིང་ལོ། འབུ་ཕྲའི་ཐང་འདི་ན་ད་ག་རེད་པ། ཁྱེད་རང་གིས་ང་ཚོའི་བཅོས་ཐབས་མ་མཁྱེན་པ་རེད། ང་ཚོ་ཀྲུང་ལུགས་ལ་རྟ་སྣུམ་གྲི་རིགས་གཙོ་བོ་རེད། ཐང་སྨན་འཐུང་ཡག་དེ་ཀྲུང་ལུགས་ཀྱི་ཟུར་ཙམ་རེད། ང་ཚོ་ད་དུང་བསིལ་ཁབ་དང་འཕུར་མཉེད་བཏང་རྗེས་བཅོས་ཐབས་བྱེད་ཡག་ཅིག་ཡོད་རེད། ད་གིན་ཁྱེད་རང་གིས་ཁོག་པ་གཤགས་རྗེས་རྩིབ་མ་བཅད་ཡག་དེ། གལ་སྲིད་ཀྲུང་ལུགས་ཀྱིས་བཅོས་པ་ཡིན་ན། བསིལ་ཁབ་བརྒྱབ་རྗེས་དྲག་ཐུབ་པས་མ་ཚད་ཐང་སྨན་གྱིས་གསོ་ཐུབ་ཀྱི་རེད། ཁྱེད་རང་ཚོ་ནང་བཞིན་ཁྲག་རལ་ཙག་ཙག་དེ་འདྲས་བྱེད་དགོས་ཡག་ཡོད་མ་རེད། དེ་འདྲས་ག་པར་ཡོང་གི་རེད། ཁབ་ཁ་ཤས་བཙུགས་ན་གཤག་བཅོས་ཆེན་མོ་ཡོད་རེད་པས། ད་ག་རེད། ཁབ་ག་རེ་རེད། ག་པར་བཙུགས་དགོས་རེད། ཨེམ་ཆི་ཞི་ལགས་གསུང་ཡག་དེ་ང་ཚོ་ཀྲུང་ལུགས་ཀྱི་བསིལ་ཁབ་རེད། དངོས་གནས་ཕན་པོ་ཞེ་དྲག་ཡོད་རེད། ཏ་ཧྥུ། ལོ། བསིལ་ཁབ་ལེན་རྗེས་ཁོང་ལ་སྤྱན་འབུལ་ཞུས་དང་། ལགས་སོ། འདི་གས་སྐྱེ་དམན་ཚོས་དུག་ལོག་བཙེམ་ཡག་མ་རེད་པས། ཨེམ་ཆི་ཞི་ལགས་ཁོང་ལ་སྤྱན་འབུལ་ཞུས་དང་། བྱས་ན་ཡོང་ང་། ངས་སྐུ་ངོ་ལུའུ་ལགས་ཁྱེད་རང་ལ་གཅིག་བཙུགས་ག་ལ། ང་ལ། ལགས་འོང་། དེ་ལས་ཏ་ཧྥུར་བཙུགས་ན། ང་། ཏ་ཧྥུ་ཤོད་ཤིག་སྟོད་ཐུང་མར་ཕུད། ང་ན་ཚ་གང་ཡང་མེད་པ། སྟོད་ཐུང་ཕུད་ཟེར་དུས་ཕུད་དང་སྐད་ཆ་མང་ང་ལ། ཡ། འདི། ཨ་ཙི། ཤོད་ཤིག་ག་རེ་ཕོ་ཁྱོ་གའི་བཟོ་ཞིག་འདུག་གས། ཨ་ཙི། འདི་ད། རྒན་ལགས། ང་ཆུང་དུས་ནས་ཁབ་ལ་ཞེད་ཀྱི་ཡོད་པ་ཁྱེད་རང་གིས་མཁྱེན་གསལ་རེད། ཁབ་མཐོང་བ་ད་ག་ང་ནི་མགོ་ཡུ་འཁོར་ཡོང་གི། ཚ་གི་ནི་མ་རེད། ཞེད་མ་རེད། རྒན་ལགས་ག་ལེར་བཙུགས་གནང་། ཨེམ་ཆི་ཞི་ལགས། ཁྱེད་རང་གཟིགས་ཨ། ངས་ཁབ་འདི་འདིར་བཙུགས་པ་ཡིན་ན་ངུ་གི་རེད། ཁབ་འདི་འདིར་བཙུགས་པ་ཡིན་ན་ཡང་གད་མོ་བགད་ཀྱི་རེད། རྒན་ལགས་ང་ཨེ་ཙི་འགོས་ལུགས་བསམ་མ་གནང་དང་། ཁྱེད་རང་གཟིགས་ཨ། ཁབ་འདི་ག་ ཁ་ཐུག་དེ་བཙུགས་པ་ཡིན་ན་ཡར་འཕིར་གི་རེད། རྒན་ལགས་ད་བཙུགས་མ་གནང་དང་། ང་འཕིར་པ་ཡིན་ན་ཁབ་སུས་ལེན་གི་རེད། རྒན་ལགས་ད་བཙུགས་མ་གནང་དང་། གཟིགས་དང་། ང་མིའི་བཟོ་ལྟ་འདུག་གས་ལགས། མིའི་བཟོ་ལྟ་མེད་པ་ག་རེ་བྱས་པ་རེད། གཟིགས་མོ་འདྲ། རྒན་ལགས། ད་འཁྲབ་སྟོན་མཇུག་སྒྲིལ་སོང་། ཐུགས་རྗེ་གཟིགས། ཡོང་ང་། བཙུགས་མ་གནང་དང་། དེ་ལས་ཁབ་ཕར་བཀོག་གནང་དང་། བསམ་ཡུལ་ལས་འདས་སོང་། འདི་ཁྱེད་རྣམ་ཚོས་གསུང་ཡག་གི་སྨན་སྤྲོད་རེད་པས། ག་རེ་སྨན་སྤྲོད། སྨན་བཅོས་གཏིང་མ་ཧོན་ད་ག་རེད། ཐུགས་ཡིད་ཆེས་མི་འདུག་གས། ཐུགས་ཡིད་མ་ཆེས་ན་ངས་ཁྱེད་རང་མེད་མེད། གཟིགས་ཨ། ཁྱེད་རང་གིས་ཕྱག་གཡས་མ་བཙུགས་ན་ཞབས་གཡས་པ་ཕབ་ཀྱི་རེད། ཕྱག་གཡས་པ་བཙུགས་ན་ཞབས་གཡོན་མ་ཕབ་ཀྱི་རེད། ཐུགས་ཡིད་ཆེས་འདུག་གས། ཡོང་ཡག་ཡོད་མ་རེད། བྱས་ན་ང་རང་ཚོ་ཚོད་ལྟ་ཞིག་གནང་དང་། ག་འདྲས་འདུག་ད་དུང་གཟིགས་ཨ། ཁྱེད་རང་གིས་ཕྱག་གཡས་པ་དེ་བཙུགས་པ་ཡིན་ན་ཞབས་གཡོན་མ་ཕབ་ཀྱི་རེད། དངོས་གནས་ཡ་མཚན་ལ། ཡ་མཚན་ལ། བསམ་ཡུལ་ལས་འདས་སོང་ཨ། ཡ་མཚན་པོ་འདུག་གས། ཁྱེད་རང་ཀྲུང་ལུགས་ཏོག་ཙམ་སྦྱངས་ན་ངས་གསེར་ཁབ་འདི་ཁྱེད་རང་ལ་ཕུལ་ཆོག་ཐུགས་རྗེ་སྐུ་ཞབས་ཞིག་ལགས། ངས་ལས་ཁྱེད་རང་ལ་ཕྱག་རྟགས་ཅིག་གྲ་སྒྲིག་ཞུས་ཡོད། ལྟོས་དང་། ངའི་ལག་ཆ་འདི་ཁྱེར་ཤོག་སྐུ་ཞབས་ཞིག་ལགས། ཁ་རྒྱུན་ལ་བཟང་པོ་བཟང་ལན་མ་བྱས་ན་འགྲིག་ཡ་མེད་བྱས་པ་རེད། འདི་ང་གནང་ཡག་ཡིན་པས། འདི་ང་ག་རེ་ཕན་ཐོགས་རེད་ཨ། རྒན་ལགས། བཞེས་ན། ནང་ལ་རུ་ཐོག་རྒྱག་ཕན་ཐོགས་རེད། བྱས་ཙང་བྱས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨེམ་ཆི་ཧྲི་ལགས། ཐུགས་རྗེ་གནང་། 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 ཧྲི་མི་སི། ཧྲི་མི་སི། མགྱོགས་པོ་གཤག་བཅོས་ཁང་ལ་ཨོ། མགྱོགས་པོ་གཤག་བཅོས་ཁང་ན་ཨོ། སྐུ་ཞབས་ཞིག་ལགས། ཁྱེད་རང་གཟིགས་འདོད་འདུག་གས། འདི་ཀབ་ལི་ཁ་ཕྱེ་ཡག་གི་གཤག་བཅོས་རེད། ནམ་རྒྱུན་མཐོང་དཀོན་པོ་རེད་ད། ལགས་མེད་མེད། ཐུགས་རྗེ། ང་གཉིས་དགོངས་པ་ཞུ་གི་ཡིན། རེད། ཞུ་གོ། ཞུ་གོ། སྐུ་ངོ། ལྕམ་སྐུ་ཞབས་ཀྱིས་ཞལ་ལག་མཆོད་པ་ཕུལ་སོང་རེད། ང་ལྟོགས་མི་འདུག་ཞུས་དང་། ལྕམ་སྐུ་ཞབས་ཀྱིས་དེ་རིང་ཞལ་ལག་སྤྲོ་པོ་ཅིག་ཡིན་གསུང་གི། ང་ལྟོགས་མི་འདུག་ལབ་ཡིན་པ། བཟང་མེད། ལགས་སོ། ཏོ་ཧྥུ། ཁ་ལག་ཟ་ཤོག་ང་ལམ་སང་ཡོང་གི་ཡིན། རྒན་ལགས། ཁྱེད་རང་ཞལ་ལག་མཆོད་པས། བཟང་མེད། ནག་ཨ་མས་བཟོས་པའི་ཁ་ལག་ལ་ང་ཞེམ་པོ་ལོག་སོང་། ངའི་ཞལ་ལག་འདི་ཁྱེད་རང་མཆོད་འདོད་ཡོད་པ་ཐག་ཆོད། ཤ་རོགས་ཆེ། རང་ཞབས་ཕྱི་ཞུ་མཁས་པ་འདི་འདྲ་ག་དུས་ཆགས་པ་རེད། ཞབས་རུས་སྐྲངས་དངོས། ཁྱེད་རང་མཆོད་མིན་པས། ག་རེ། ཞབས་རུས་སྐྲངས་དངོས། ལགས། ག་ནས་རག་བྱུང་། ཁྱེད་རང་མཆོད་འདོད་ཡོད་པ་ངས་ཤེས་ཀྱི། བྱས་ཙང་ངས་ཆེད་མངགས་ཉོ་བར་ཕྱིན་པ་ཡིན། དངོས་གནས་བཀའ་དྲིན་བཤེས་གཉེན་ཅིག་རེད་འདུག་ག་ངས་བྱམས་པོ་བྱེད་རིན་ཆོག་ཤག་དྲི་མ་ཞིམ་པ་ལ། ག་ནས་ཉོས་པ། ཨོ། འདི་ལ་ངས་རྒྱལ་ཐ་ཁྲོམ་གཞུང་ནས་ཉོས་པ་ཡིན། མ་རེད། བྲོ་བ་འདི་འདྲས་ཆེ་བའི་ཞབས་རུས་སྐྲངས་དངོས་ས་ཆ་གཅིག་ནས་མ་གཏོགས་བཟོ་ཐུབ་ཀྱི་མ་རེད། ལོ་ཡག་ཟ་ཁང་། ཙི། རྒན་ལགས་ཁྱེད་རང་རྫི་ནོག་ལ་ཨ། ཞལ་ལག་འདི་ས་ཤི་ཤི་གིས་ཆེད་མངགས་ཁྱེད་རང་ལ་བསྐུར་བཞག་དངོས་གནས། དངོས་གནས་ཡིན། རྒན་ལགས། ལགས། ཚ་ཐོག་ལ་མཆོད་གནང་དང་། རྒན་ལགས་མ་མཆོད་པ་བྱས་ག་གནང་ང་། སྦྱིན་བདག་ས་ལ་དྲན་བཅུག་ངས། ང་འདི་འདྲའི་ཐབས་སྡུག་ལ། གེ་སར་སླེབས་རྗེས་ནད་པ་ལྟ་ཡག་ལ་མགོ་འཁོར། ཚང་གྲོང་གི་དགའ་ཉེ་རྙིང་པ་རྦད་གཏིང་བརྗེད་བཏང་ཤག་དེ་འདྲའི་དངོས་གནས་དཔེ་སྲིད་དོ་མེད། ཨ་ཙི། རྒན་ལགས་ཀྱིས་དགོངས་པ་དེ་འདྲས་བཞེས་མ་གནང་དང་། རྗེས་མ་ཁོམ་ཐོག་ཅིག་ལ་ཕ་ཡུལ་གཟིགས་ག་ཐད་ན་ཨ་ནི་དྭངས་མ་རེད་པས། ངས་ཁོང་གཏིང་བརྗེད་བཏང་ནས། ཁོང་གིས་ད་དུང་དྲན་ཤུགས་ཀྱིས་ཤབ་རིའི་སྦྲང་ངོས་སྐྱེལ་ག་བཏང་གནང་ཤག་ཨ་ཙི། རྒན་ལགས་ཀྱིས་ད་མཆོད་དང་། གྲང་འགྲོ་གི་རེད། ང་ད་དུང་མིག་པར་འགྲོ་གི་རེད་པས་ཨ། ངའི་སེམས་ནང་ལ། རྒན་ལགས། གལ་སྲིད་དངོས་གནས་མིག་པར་མ་ཕྱིན་ན། འཕྲོ་བརླག་བཏང་ན་གོ་བ་འགྲིག་གི་རེད། ངས་ཕྱག་རོགས་ཞུས་ག་སོ་ཤི། ལེས། ཝེ་ཝེ་ཝེ་ཝེ། གཙང་མ་མ་བཟོ། དགེ་རྒན་ང་ལས་གཅིག་ཞོག་ཨ། ཅི་རེད་པ། ལྟ་བུ་བསམ་བློ་ག་འདྲས་བཏང་ནས་དགེ་རྒན་ང་གཉིས་ཞོག་ཨ། མགོ། ལྟ་བུ། གཉིས་རེད་པ། རྒན་ལགས་ཞལ་ལག་མཆོད་ག་ཕེབས་ཞུས་དང་། ཨ་ཙི། ལྟ་བུ་ནང་ཨ་མས་མ་མཐོང་བྱེད་ཨ། མགྱོགས་པོ་ཕར་བུད། ནང་པ་པ། གོ་བ་སྤེལ་བ་རེད། ཙི་ཤ་ནི་ཐབས་སྐྱོ་ཏོག་ཡ། ག་ན་ཉན་པ། ཞལ་ལག་མཆོད་ག་ཕེབས་དང་། ག་ན་ཉན་པ་བྱེད། ཡ། ཨ་ཙི། སྡུག་རུས་བྱེད། གལ་ཆེ་མ་རེད། ནང་པ་པ། ག་ན་སོང་། ཨ་ཙི་ད་ཕེབས་དང་། ཞལ་ལག་མཆོད་ག་ཕེབས་དང་ཞུ་གི་ཡོད། དགོང་མོ་ཡིན་ནའི་ཞལ་ལག་མཆོད་གི་རེད་པོ། ཁ་ལག་ག་རེ། ཕིང་ཤི་ཁ་ལག་ང་ལྟོགས་ཀྱི་མི་འདུག་ངས་བཟོས་པ་མཆོད་འདོད་མི་འདུག་གས། འདི་འདྲས་གོ་བ། ཡང་ཤབ་རིའི་སྔོན་མོ་ཁྲིད་ཀྱི་འདུག་གས། ཤབ་རིའི་སྦྲང་ངོས་ཡོད་ན་ད་དགའ་ལ། ཡིན་ནའི་ང་ད་ལྟ་ལྟོགས་ཀྱི་མི་འདུག་ཁྱེད་རང་གིས་ཤབ་རིའི་སྦྲང་ངོས་ངའི་མིག་མདུན་ལ་བསྣམས་ཕེབས་པ་ཡིན་ནའི་ང་ཟ་འདོད་མི་འདུག་མ་མཆོད་ན་གཡུག་ཤོག་ཏོ་ཧྥུ། ལོ། ང་གཉིས་པོ་ཁ་ལག་ཟ་ག་འགྲོ། ཨ་ཅག་ལགས། རྒྱུགས་རྒྱུགས། ཁ་ལག་ཟ་ག་རྒྱུགས། ང་ལྟོགས་ཀྱི་མི་འདུག་རང་ཡིན་ན། རྒན་ལགས་རྒན་པ་ཚ་ག་དེ། རང་དེ་ལས་རྒན་པ་ཚ་འགྲོ། མ་རེད་མ་རེད་མ་རེད། ཨ་ཚོ། ཨ་ཙི་ག་རེ་བྱས་སོང་། ཏོ་ཧྥུ། རང་གྲོགས་ག་རེ་བྱས་སོང་། བྱས་ཙང་། གལ་བྱས་མ་སོང་། གལ་མ་བྱས་ན་ལག་པས་སྐྱོར་བྱས་ག་རེ་བྱེད་ག་རང་གིས་གཡོ་སྒྱུ་ཆེན་པོ་གྱུར་པས། ཙི་རྒན་ལགས་ད་ང་ཨར་ཏན་སི་མ་རེད། ཨ་ཚོ་ཚོ་ཚོ། ཨ་ཚོ། ཨ་ཚོ། ཡ། ཤབ་རིའི་སྦྲང་ངོས། ག་ནས་རག་བྱུང་ཤོད་ད། ག་ནས་རག་བྱུང་། འདི། ཤོད་ཤིག་རང་གིས་རྒྱལ་སྡེ་ཁྲོམ་གཞུང་ནས་ཉོས་པ་ཡིན་ས་རེད་པ། རེད། རྒྱལ་སྡེ་ཁྲོམ་གཞུང་རེད། རྒྱལ་སྡེ་ཁྲོམ་གཞུང་ནས་ཉོས་པ་ཡིན་ས། དངོས་གནས་ད་ག་རེད་པས། དངོས་གནས་རྒྱལ་སྡེ་ཁྲོམ་གཞུང་ནས་ཉོས་པས། གཞན་དག་ནས་ཉོས་མེད་པས། འདི། དངོས་གནས་རྒྱལ་སྡེ་ཁྲོམ་གཞུང་ནས་ཉོས་པ་ཡིན། དངོས་གནས་རྒྱལ་སྡེ་ཁྲོམ་གཞུང་ནས་དྲང་པོ་མ་བྱས་ན་ང་བྱ་དེ་དེ་ཡིན། ཨ་ཙི། ལྕམ་སྐུ་ཞབས། ལྕམ་སྐུ་ཞབས། ངས་ཁྱེད་རང་ལ་དྲང་པོ་ཞུས་ཆོག་ཁྱེད་རང་སྐུ་རླུང་མ་གནང་ཨ། སྐུ་རླུང་མ་གནང་ཨ། དྲང་པོ་ཤོད་ད། གཟིགས་དང་། ཚང་གྲོང་ནས་སྒུག་ཤག་གཟིགས་དང་། ཐག་རིང་ནས་ཁ་ལག་ཞིམ་པོ་འདི་འདྲས་སྒུག་ཤག་བྱ་དེ་བལྟས་ན་དངོས་གནས་ཕངས་ང་ལ། འགྲིག་ག་ཞིག་ལ་ལོ། ས་ཐག་རིང་པོ་འདི་འདྲས་བརྒྱབ་ནས་ད་དུང་མོ་བློས་མ་ཐོངས་པ་བྱས། སྔོན་མ་རང་གིས་མི་ལ་ཤེལ་སྒོ་དང་དྲི་ཆབ་སྒུག་ག་བྱས། ད་ཆ་མོས་རང་ལ་ཁ་ལག་ཚུར་སྒུག་ག་བྱས། རང་འཇོན་པ་ལ། ཤོད་ད། ཁྱེད་གཉིས་ད་དུང་ག་རེ་བྱས་པ། ཙི། ལྕམ་སྐུ་ཞབས། ཤབ་རིའི་སྦྲང་ངོས་ཅིག་རེད་པ། ཁྱེད་རང་གིས་གསུང་ཡག་ནང་བཞིན་གྱི་རྙོག་དྲ་ཚ་པོ་དེ་འདྲས་ག་པར་ཡོད་རེད། རང་། ད་ལྟ་ཤབ་རིའི་སྦྲང་ངོས་རེད། རྗེས་མ་ཤང་ཅང་ལུས་པོ་རེད། སྙིང་དང་སྙིང་བསྟན་བྱས། ཨ་ནི་ཡིན་ན་རྙོག་དྲ་ཞེ་དྲག་ལངས་ཀྱི་རེད། ལྕམ་སྐུ་ཞབས། ཤབ་རིའི་སྦྲང་ངོས་ཅིག་ལས་འདི་འདྲས་རེད་པས་ནི། ཤ་ཆམ་ལུས་པོ་འདྲེ་ཡག་ཞིག་དང་ཕ་རི་སྤང་རྒྱན་མ་རེད་པས་ལགས། ད་དུང་ཡིན་དང་ཐིང་ངེ་ཁྱེར་ངོ་ཚ་མི་འདུག་གས། ཨ་ཙི། ལྕམ་སྐུ་ཞབས། བཀའ་མོལ་ངན་པོ་འདི་འདྲས་གསུང་ཉན་ཨ་ཡོད་ལགས། རང་ཕར་རྒྱུགས་དང་། ཤོད་དང་། ད་དུང་ཁྱེད་རས་ཁོ་གཉིས་ཀྱིས་ག་རེ་བྱས་པ། ཨ་ཙི། ངས་གཡེམ་ཐག་འཐེན་མེད། རྒན་ལགས་ཁོང་གིས་གལ་གནང་མ་སོང་། ཚང་གྲོང་སྦྱིན་བདག་ཨ་མ་ལགས་ཀྱིས་རྒན་ལགས་ལ་ཚང་གྲོང་གི་ཞལ་ལག་རག་གི་མ་རེད་དགོངས་བྱས་ཁྲེན་པིན་ལ་ཤབ་རིའི་སྦྲང་ངོས་ཤིག་བསྐུར་ཤག་གཞན་དག་གལ་ཡོད་མ་རེད། ཤབ་རིའི་སྦྲང་ངོས་ཤིག་བསྐུར་རེད་པས། ལགས་འོང་། ཐུ་ཐུ་ཐུ་ཐུ། ཨ་ཏི། གཞན་དག་གལ་ཡོད་མ་རེད་པས། ཡོད་མ་རེད། ཡོད་མ་རེད་པ། ཡོང་ང་། ད་རེས་རང་ཐར་པ་བཏང་གོ་རྒྱུགས། ལགས། འདི་གས་བྱ་དེ་དེ་ཤུ། ལགས། ཨ་ལེ་གོ་ད། ཏོ་ཧྥུ། ལགས། ལོགས་སུ་རྒྱུགས། ཁ་ལག་ཞིམ་པོ་འདི་འདྲའི་བྱ་དེ་བལྟས་ན་ཕངས་ང་། ཨ་ཅག་ལགས། གཟིགས་དང་། ལྕགས་རིའི་བྲག་ངོས་དེ་བྱ་དེ་བལྟས་ན་དངོས་གནས་ཕངས་ང་། སྐྱེ་དམན་མོ་ཡག་ཅིག་མ་རེད། ཡིན་ནའི་ལྕགས་རིའི་བྲག་ངོས་དེ་ཞིམ་པོ་ཡོད་རེད་ད། ད་ག་རེད། ག་རེ། རང་ཟ་འདོད་འདུག་གས། ལགས་འོ། ཟ་འདོད་འདུག་ལགས། རང་ཟ་འདོད་འདུག་ན་ཟོ་ཞིག་ལགས་སོ། ཡ། རྒན་ལགས། ང་གཅིག་པོ་ཟ་རྒྱུ་ཁྱེར་སོང་ཨ། ཏ་ཧྥུ། ལགས། སྡེབ་གཅིག་ལ་ཟས་པ་ཡིན་ན་ཕོ་གའི་ཨར་ཏིང་མ་དང་གཅིག་གཉིས་ཅིག་བཞག་ན་ཡག་གི་རེད། བཞག་མི་དགོས། ཚང་མ་ཟོ། ཨ་ནི་ཐང་། ཐང་འཐུང་ཤོག་ལགས་སོ།